ཁོག་པ་རྐན་ལྕེ་སོ་མཆུ། འོ་དེ་རྗེས་དེ་ལ་ཡང་ཡངས་པའི་གནས་ལྔ་ཟེར། ཕྱོགས་བསྡོམས་པ་དགྲ་ཡི་འོ་སྐྱེ་གནས་བརྒྱད་ཟེར། དེ་ཙམ་མ་ཟད་པའི་ཡི་གེ་དེ་རྗེས་ལ་རེད་བ། སྐྱེ་གནས་དེ་རྗེས་ནས་ཡི་གེ་འདོན་པར་བྱེད་པ་ལ་ཡང་རོགས་བྱེད་མཁན་དེ་ལ་ཡང་བྱེད་པ་ཟེར་རེད། བྱེད་པ་བྱེད། འོ་དེ། ད་དེ་ནས་རྩོལ་བ་ཟེར་དུས་ཙམ་པ་སྒྲ་ཡི་སྐྱེ་གནས་དང་བྱེད་པ་གཉིས་པོ་དེ་འདུག་སེ་ཐུག་ནས་འདུ་འཕྲོད་བྱེད་པ་དེ་ལ་ཡང་འོ་རྩོལ་བ་ཟེར་རེད། རྩོལ་བ་ཟེར། གང་ཟག་ལས་དང་མ་ཐོག་མ་ཉིད་དུ་ང་རོ་ཞེས་བྱ་བ་ཡི་གེ་རྐྱང་པ་ན་རང་རང་གི་སྐྱེ་གནས་དང་མཐུན་པ། དབྱངས་ལྡན་རྣམས་ཀྱང་སོ་སོའི་ང་རོ་དབྱུང་ཚུལ་དང་བཅས་ཡི་གེ་རེ་རེ་ནས་ཀློག་པའི་ཚུལ་སྒྲ་གདངས་ལ་སྦྱང་བར་བྱ་ཞིང་། སྒྲ་གདངས་ལ་སྦྱང་། སྒྲ་གདངས་འདི་རྗེས་ཡག་པོ་ཤེས་སོང་ན་ད་སྔོན་འཇུག་རྗེས་འཇུག་མིང་གཞི་འདི་རྗེས་དུ་སྦྱང་ནས་ཟེར། དེ་ནས་སྔོན་འཇུག་ལྔ་དང་འཕུལ་རྟེན་གྱི་འཇུག་ཡུལ་མིང་གཞི་30་དང་རྗེས་འཇུག་10་སྟེ། དེ་གསུམ་ཅི་རིགས་པ་ཚེག་བར་གཅིག་ཏུ་སྦྱོར་བའི་ཚུལ་ཡང་ཀློག་ལེགས་པར་ཤེས་པའི་ཆེད་དུ་བསླབ་པར་བྱ་བ་ཡིན་པ་དང་། ཀློག་ལ་བྱང་ནས་རྗེས་འཇུག་སྟེ། དེར་སྔོན་འཇུག་ཀྱང་འདུས་པས། དེ་དག་རྟགས་འཇུག་ནས་བཤད་པ་ལྟར་སྒྲ་དོན་གང་ལ་འཇུག་པ། ཡི་གེ་གང་གིས་འཇུག་པ། ཚུལ་ཇི་ལྟར་འཇུག་པ། དགོས་པ་ཅིའི་ཕྱིར་འཇུག་པ་སྟེ། རྣམ་པ་བཞིའི་སྦྱོར་བ་རྣམས་ནི། རང་ལ་སློབ་ཅིང་འདོམས་པར་བྱེད་པ་པོ་བླ་མ་སོགས་ལས་ལེགས་པར་མཉན་པ་དང་། ཉན་པ་དེ་ཡི་དོན་རང་ཉིད་ཀྱིས་ཚུལ་བཞིན་དུ་བསམ་པ་དང་། དོན་དེ་རང་ཉིད་ཀྱིས་ཁོང་དུ་ཆུད་ནས་གཞན་ལ་བསྟན་པ་རྣམས་ཀྱི་དོན་དུ་སྦྱར་ཏེ། མཁས་པ་བསླབ་པར་བྱའོ། དེ་རེད། ད་ཀློག་དང་བརྡ་དག་གི་ཡན་ལག་དེ་དག་ཉིད་ཀྱི་མཐུས་ཟེར། རེད་པ། ད་ཀློག་ཡག་པོ་ཤེས་པ་བྱས། འོ་སུམ་རྟགས་གཉིས་ལ་ཡག་པོ་བྱས་བྱས་ཨ་ནི་པས་ག་ཟེར་ད། སློབ་སྦྱོང་བྱས་པས་དེ་འདྲའི་གང་ཟག་དེ་གིས་ཟེར། ཀློག་དང་བརྡ་དག་གི་ཡན་ལག་དེ་ཉིད་ཀྱི་མཐུས། གང་བསླབ་པར་བྱ་བ་དེ་ཤེས་པའི་འབྲས་བུ་ཐོབ་པར་བྱ་བའི་སླད་དུ་དོན་ལ་དབབ་ནས་ཉམས་སུ་བསྟར་བར་བྱའོ་ཟེར། འོ་ཨ་ནི་དེ་ད་བེད་སྤྱོད་བྱེད་དགོས་རེད་ཟེར་བ། ད་བེད་སྤྱོད་བྱེད་དགོས་རེད། དེ་ལྟར་བསླབ་པའི་རིམ་པ་འདི་ནི་སྐྱེས་བུ་གང་ཞིག་ཐོས་བསམ་ལ་བརྩོན་འགྲུས་ཆེན་པོ་དང་ལྡན་པ་ན་སྨོས་ཅི་དགོས་ཏེ། འབད་པ་ཆུང་ངུ་ཙམ་བྱས་པས་ཀྱང་ཚིག་དོན་ལ་རྨོངས་པ་མེད་པའི་ཤེས་རབ་མྱུར་དུ་གྲོལ་བར་འགྱུར་རོ། འདིར། རྒྱུ་མཚན་དེའི་ཕྱིར་མཁས་པར་འདོད་པ་རྣམས་ཀྱིས་ཐོག་མར་སུམ་ཅུ་པའི་གཞུང་འདི་ཉིད་ལ་བསླབ་པར་བྱ་ཞིང་། འདི་ཤེས་ནས་རྟགས་འཇུག་ལ་སོགས་པ་འདིའི་སྐབས་ཕྱི་མ་རྣམས་དང་བྱས་ཙང་འདི་འདྲ་བྱས་པ་ཡིན་ཙང་། འོ། གཞུང་ཆེན་མོ་གི་རེད་པ། དགོངས་པ་ལ་ཡག་པའི་མཁས་པ་བྱས་ཀྱི་སློབ་སྦྱོང་གནང་འདོད་ཡོད་མཁན་འདི་གས་དེ་གིས། འོ་ཨ་ནི་སུམ་ཅུ་པ་ལ་ཡག་པོ་བྱས་བྱས་སྦྱངས། དེ་སྦྱངས་ཚར་སོང་ན་ཨ་ནི་རྟགས་འཇུག་ལ་སོགས་པའི་སྐབས་ཕྱི་མ་དེ་གས་ལ་ཡང་ཨ་ནི་འོ་སློབ་སྦྱོང་ཡག་པོ་གནང་དགོས་རེད། དེ་ནས་བརྡ་སྤྲོད་པའི་གཞུང་རྒྱས་པ་གཞན་དང་གཞན་ནས་ཀྱང་མཉན་པར་བྱས་ནས་ད་གདོད་རེད་པ། འོ། སྒྲ་གཞུང་། སྒྲ་ཀ་ཙན་དབྱངས་སུ་ཟེར་བའི་ཡང་དག་རབ་བྱས་པས་ན་ཀ་ལ་པ་ཙནྡྲ་པ་དབྱངས་ཅན་སྒྲ་མདོ་ཟེར་ནས་འོ། སྒྲ་གཞུང་དེ་འདྲ་ཡོད་རེད། བྱས་ཙང་འོ་དེ་རྗེས་དེ་གི་ཨ་ནི་འོ་གཞུང་དོན་ལ་ཡ་ཨ་ནི་བསླབ་གི་ཡིན་ན་ཡག་པོ་ཡོད་རེད་གསུངས་པ་དང་། བརྡ་སྤྲོད་པའི་གཞུང་རྒྱས་པ་གཞན་དང་གཞན་རྣམས་ཀྱང་བརྡ་སྤྲོད་པའི་གཞུང་ཞེས་པ་ཟེར་འོ་དེར་ད་ཀ་ཙན་དབྱངས་སུ་སྒྲ་ཀ་ཙན་དབྱངས་སུ་ཟེར། གཞན་རྣམས་ཀྱང་མཉན་པར་བྱས་ནས་ཁོང་དུ་ཆུད་པ་ན། ཐེག་པ་གསུམ་གྱི་གཞིར་ཆུད་པའི་ད་དེ་རྗེས་ཆ་ཚང་ཚར་སོང་ན་ད་རིག་གནས་ཐུན་མོང་བ་དེ་རྗེས་བསླབ་ཨ་ནི་དེ་བྱེད་དུས་ཙམ་པ་ད་འོ་ནང་ཆོས་ལ་བསླབ་གནང་ན་ཨ་ནི་ཡག་པོ་ཡོད་རེད་གསུངས་པ་ད། ཐེག་པ་གསུམ་གྱི་གཞིར་ཆུད་པས། བསླབ་པ་གང་ལ་དད་ཅིང་སློབ་པར་འདོད་པ་དེའི་གཞུང་ལུགས་ཡན་ལག་དང་བཅས་པ་ཉིད་བླ་མ་རྣམས་ལས་མཉན་པར་བྱའོ་ཟེར་བ། ཉན་ཐོས་རང་རྒྱལ་ཐེག་པ་ཆེན་པོ་གཞུང་ག་འདྲའི་རེ་བ་ཅིག་སྦྱང་འདོད་ཡོད་པ་ཡིན་ན་འོ་ཨ་ནི་རང་རང་གི་དད་པ་ཡོད་པའི་བླ་མ་ཅིག་བསྟེན་བྱས་འོ་ཨ་ནི་དེ་ཙ་ལ་ཡང་ཐོས་བསམ་སློབ་གཉེར་གནང་བ་ཡིན་ན་ལས་སླ་པོ་ཞེ་པོ་ཡོང་གི་རེད། ཞེས་སོ། དེ་བར་དུ་ཚིག་འགྲེལ་རེད། དེ་བར་དུ་ཚིག་འགྲེལ་བྱས། ད་དེ་ནས་མ་ཡང་སྦྱོར་སྤྲོས་བཤད་བྱས་རེད་བ། སྦྱང་སྟངས། སྒྲ་ཡི་ང་རོ་ལ་སྦྱང་སྟངས་ག་འདྲ་རེད། འོ་དེ་མ་ཡང་སྦྱོར་གསལ་བཤད་གནང་བ། དེས་ན་འདིར་ཐོག་མར་ཡི་གེ་ང་རོ་དང་། ཕྱིས་ནས་སྦྱོར་ཀློག་ལ་སྦྱང་དགོས་པར་གསུངས་པ་དེའི་ཚུལ་བོད་ཡུལ་དུ་རླུང་ལྟར་གྲགས་པ་ཉིད་ཡིན་མོད་ཀྱི། བོད་གངས་ཅན་གྱི་ལྗོངས་ལ་དཔེ་ཡོངས་གྲགས་རེད་པ་རེད། མ་ཤེས་པ་ཧ་ལམ་ཡོད་མ་རེད། རེད་པ། དང་པོ་ཀ་ཁ་བསླབ། དེ་ནས་སྦྱོར་ཀློག་བསླབ། དེ་ནས་འདོད་པ་རེད་པ་ཅིག་བསླབ། ཨ་ནི་གཞི་ནས་བློ་འཛིན་བྱས་དེ་བྱས་དེ་བསླབ་ཀྱི་རེད་པ། འོ་བྱས་ཙང་ད་དེ་ང་ཚོ་བོད་ལ་ཡ་ཡོངས་གྲགས་རེད་པ་རེད། རེད་དེ་ཡིན་ན་ཡང་ཇི་མ་ཇི་བཞིན་ཡོང་མཁན་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་དེ་འདྲས་བྱས་པ་ཡིན་དུས་ཙམ་པ་ཇི་མ་ཇི་བཞིན་ཅིག་སྦྱང་དགོས་ཡ་ད་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་དེའི་སྐོར་ལ་ཡ་ད་ཏོག་ཙམ་གསལ་བཤད་བྱེད་ཀྱི་ཡིན་གསུངས་པ་དང་། ཚུལ་བོད་ཡུལ་དུ་རླུང་ལྟར་གྲགས་པ་ཉིད་ཡིན་མོད་ཀྱི། འོན་ཀྱང་དེ་དག་དག་པར་འདོན་པ་ནི་ཆེས་དཀོན་པར་སྣང་བས་ཅུང་ཟད་བཤད་ན། ཙནྡྲ་པའི་ཡི་གེ་མདོར་ཟེར་དུས་སློབ་དཔོན་ཙནྡྲ་གོ་མིས་ཡི་གེ་སྒྲ་མདོ་ནང་ལ་ཡང་གསུངས་བཞག་གསུངས། གནས་དང་བྱེད་པ་དང་རྩོལ་བ་ཞེས་གསུམ་དུ་བཤད་པས། དེ་རེད། གནས་ཟེར་དུས་ངས་ད་གིན་ཞུས་པ་ནང་བཞིན་སྒྲ་ཡི་སྐྱེ་གནས་བརྒྱད་པོ་དེ་རེད། བྱེད་པ་ཟེར་དུས་ཙམ་པ་ད་འོག་ནས་མར་ཐོན་གྱི་རེད། འོག་ནས་མར་ཐོན་གྱི་རེད། ད་སྤྱིར་བཏང་བཤད་པས་ན་བྱེད་པ་དེ་ལ་ཡང་ཕྱིའི་བྱེད་པ་དང་ནང་གི་བྱེད་པ་ཟེར་གཉིས་བཞག་བཞག་ད་དེ་སི་ཏུ་ནང་ལ་མ་ད་སུམ་རྟགས་དཔེ་ཆ་གཞན་དག་ནང་ལོགས་རེད། ནང་གི་བྱེད་པ་དེ་ག་རེ་ཟེར་དུས་ཙམ་པ་ཡི་གེ་རྣམ་པར་ཤར་བའི་རྟོག་པ་དང་སྐུལ་བྱེད་ཀྱི་རླུང་ཟེར་འདུག་ང་ཚོ་ག་རེ་ཡུལ་ཡུལ་ཅན་ནང་ལ་རེད་པས། བློ་རིག་ནང་ལ་རེད་པས། ཅིག་ཡོད་པ། ཡི་གེ་ཀུན་སློང་ཤེས་པ་ལ་སྐད་ལ་ཤེས་པ་སྒྲ་སྦྱོར་བ་ཟེར་བརྗོད་པ། འོ་ད་དེ་རེད། བྱས་ཙང་ཡི་གེ་ཟེར་མཁན་དང་པོ་དེ་དྲིལ་བུ་ལ་དཔེ་རྒྱག་ད་དཔེ་ཆ་གཞན་དག་ནང་དྲིལ་བུ་དང་ལག་པ་དང་ཅི་དག་ལ་དཔེ་རྒྱག་འོ་བྱས་ཙང་དེ་འདྲས་ཟེར་དུས་ཙམ་པ། ཨ་ལི་ངའི་ལས་ཁ་ནས་མར་ཡི་གེ་དེ་གི་སྒྲ་གདངས་ཐོན་པ་བྱས་པ་ལ་ཡང་ཡི་གེ་ཁོ་རང་ངོ་ཤེས་དགོས་ཀྱི་ཡོད་རེད། བྱས་ཙང་ཡི་གེ་ཁོ་རང་ངོ་ཤེས་པ་ལ་ཡང་ཨ་ལི་ཡི་གེ་དེ་ལ་ཡང་གཅིག་ལྟ་དུས་ཙམ་པ་འོ་ཡི་གེ་དེ་གང་ཡིན་པ་དེ་ངོས་ཟིན་པའི་ད་རྟོགས་པ་དེ་སྐྱེ་གི་ཡོད་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ། དཔེར་ན་ཀ་ཞིག་བསྟན་ཀྱང་འདི་ག་རེ་ཟེར་ལབ་དུས་ཙམ་པ་ཨོ་ཕི་ཀའོ་བསམ་པའི་བསམ་བློ་འབྱོར་བ་འོ་དེ་ཡི་གེ་རྣམ་པར་ཤར་བའི་རྟོག་པ་ཟེར་བ་དེ་རེད། ད་འདི་ཅི་མ་སྟོན་དང་ཟེར་ལབ་དུས་ཙམ་པ་ཁོ་ཁོག་པའི་ནང་ལ་ཡང་རླུང་ཡོང་བྱས་ཨ་ནི་རླུང་དེ་དང་མཉམ་དུ་ལ་སྒྲ་གདངས་ནི་མར་ཐོན་བྱས་ཨ་ནི་འདོན་དགོས་ཀྱི་ཡོད་རེད་བ། བྱས་ཙང་ཀ་ཟེར་ལབ་རེད་བ། བྱས་ཙང་སྐུལ་བྱེད་ཀྱི་རླུང་ཟེར་དེ་རེད། སྐུལ་བྱེད་ཀྱི་རླུང་ཟེར། དྲིལ་བུ་ཡིན་ན་ལག་པ་ལ་ཀྱི་དཔེ་རྒྱག་ཤ་སང་སང་བྱོས་ད། འོ་དེ་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ། ད་ནང་གི་བྱེད་པ་དེ་དེ་རེད། ད་ཕྱིའི་བྱེད་པ་དེ་ག་རེ་ཟེར་དུས་ཙམ་པ། ཨ་ནི་སྒྲ་ཡི་སྐྱེ་གནས་རང་རང་གི་ཡོད། དཔེར་ན་ངས་ཁ་སང་ཞུས་པ་ནང་བཞིན་ཀ་ཁ་ག་ང་བྱས། འོ་དེ་རྗེས་དེ་ད་མགྲིན་པ་ལ་ཐོན་པའི་ཡི་གེ་ཁ་ཤས་ཡོད། ད་དེ་ལ་མཉམ་དུ་མཉམ་དུ་ཞུས་ན་ཐོན་གྱི་རེད། གནས་དང་བྱེད་པ་དང་རྩོལ་བ་ཞེས་གསུམ་དུ་བཤད་པ་བོད་ཀྱི་ཡི་གེ་རྣམས་ལ་སྦྱོར་བའི་ཚེ་སོ་སོའི་གནས་ནས་བྱས། ཀ་ཁ་ག་ང་འ་ཧ་ཨ་རྣམས་ཀྱི་སྐྱེ་གནས་མགྲིན་པ་ཡིན་བྱས། མགྲིན་པ་ཟེར་དུས་ཙམ་པ་འདི་སྐད་ནང་ལོགས་ལ་ཡ་གྲེ་བ་གི་མ་ཡི་གེ་འདོན་ས་གི་གྲེ་བ་ཅིག་ཡོད་རེད་བ། དེ་ལ་གྲེ་བ་ཟེར་བ། ག་ར་ད་གྲ་འགྲེང་བུ་གྲེ་བ། གྲེ་བ། ད་འདི་འདུག་སེ་འབྱེད་འཛུམ་བྱེད་དགོས་རེད་བ། འབྱེད་འཛུམ་བྱེད་དུས་ཙམ་པ་ད་ཡི་གེ་འདི་ནང་ལོགས་ལ་ཡི་གེ་ག་ཚོད་འདུག་ཡི་གེ་བཞི་ཡི་གེ་བདུན་འདུག་བ། ཡི་གེ་འདི་བདུན་ཡག་གི་ཡི་གེ་བདུན་པོ་དེ་འདོན་ཡག་གི་སྐྱེ་གནས་ཡང་རེད་ལ་བྱེད་པ་ཡང་རེད། བྱེད་པ་ཡིན་ན་ག་རེ་ཟེར་ན་ཁོ་འདུག་སེ་འདོན་སྤྲོད་བྱེད་དགོས་རེད་བ། སྒྲ་གདངས་བྱེད་ཡག་ལ་ང་ཚོ་མུན་པ་འདི་ཁ་ཕྱེ་ཕྱེ་བ་ལ་ཡ་འདོན་གི་མ་རེད་བ། ཨ་ཟེར་འདོན་གི་རེད་མ་གཏོགས་གཞན་དག་སྒྲ་གདངས་འདོན་གི་མ་རེད་བ། བྱས་ཙང་འདི་བྱས་ཁོ་འདུག་སེ་འབྱེད་འཛུམ་བྱེད་དགོས་ད། ཀ་ཁ་ག་ང་། ཨ་ནི་ཨོ་ག་རེ་ཡིན་ན། འ་ཧ་ཨ་ཟེར་ལབ་དགོས་རེད་བ། འོ་བྱས་ཙང་དེ་རེད། དེ་བྱེད་དུས་ཙམ་པ་སྐྱེ་གནས་ཡང་མགྲིན་པ་རེད་ལ་བྱེད་པ་ཡང་མགྲིན་པ་རེད། ད་ངོ་དེ་འོ་བྱེད་པ་དེ་ངོ་སྤྲོད་བྱེད་དགོས་ད། རྣམས་ཀྱི་སྐྱེ་གནས་མགྲིན་པ་བྱས། ད་དེ་ནས་ཅ་ཆ་ཇ་ཉ་བྱས་བཞི་བྱས། དེ་ག་ལ་ཡ་ཙ་ཚ་ཛ་བྱས། ཞ་ཡ་ཤ་ཨི་ཨུ་བྱས། ཡི་གེ་གསུམ་དྲུག་གསུམ་དྲུག་དགུ་12་འདུག་བ། འོ་12་འདི་གྱད་དེ་གི་སྐྱེ་གནས་རྐན་རེད། སྐྱེ་གནས་རྐན་རེད། སྐྱེ་གནས་རྐན་ལས་བྱུང་བའི་ཡི་གེ་འདི་གྱད་དེ་རོགས་པ་སུས་བྱེད་ཀྱི་རེད་ཟེར་དུས་ལྕེ་གིས་བྱེད་རེད། ལྕེ་གིས། ད་ལྟ་འདི་གྱད་ལྕེ་ཡི་དབུས་ཀྱི་བྱེད་པ་ཅན་རེད། དབུས་ཟེར་དུས་དཀྱིལ་ལ། དཀྱིལ། འོ་དེ། སྐྱེ་གནས་རྐན་དང་བྱས། ད་དེ་ནས་ཏ་ཐ་ད་ན་ཟ་ལ་ས་བྱས། ཡི་གེ་བདུན་འདུག་བ། ཡི་གེ་བདུན་པོ་དེ་གི་སྐྱེ་གནས་ག་རེ་ཟེར་དུས་ཙམ་པ་སོ་ཡིན་བྱས། ཡི་གེ་སོ་ཡིན་དུས་ཙམ་པ་དེའི་བྱེད་པ་དེ་སུས་བྱེད་ཀྱི་རེད་ཟེར་དུས་ལྕེ་ཡི་རྩེ་མོ་གིས་བྱེད་རེད། ལྕེ་ཡི་རྩེ་མོ་གིས་བྱེད། དེ་རེད། ད་དེ་ནས་པ་ཕ་བ་མ་བཞི་བྱས། ཨ་ནི་ཝ་ཟེར། ཝ་འདོན་དུས་ཙམ་པ་འདུག་ཆོག་ད་ཁ་ཚུར་རུག་རུག་བཟོས། ཨ་ནི་ཁ་ཕར་ཐེ་ཐེ་བཟོས་པ་དང་མཉམ་དུ་སྒྲ་མར་བཏང་སྟོན་དགོས་རེད་མ་གཏོགས་ཁ་རུག་རུག་མ་བཟོས་ན་ཞ་ས་འ་ཡ་ཟེར་མཁན་དེ་དང་ད་ལྟ་དེ་ཙ་ཚ་ཛ་ཝ་ཟེར་མཁན་གྱི་ཝ་དེ་གཉིས་གཉིས་པོ་དེ་སྒྲ་གདངས་འདོན་གི་རེད། སྒྲ་གདངས་འདོན་འགྲོ། བྱས་ཙང་ཙ་ཚ་ཛ་ཝ་ཟེར་མཁན་ཝ་དེ་འདོན་དུས་ཙམ་པ་ཁ་ཚུར་རུག་རུག་བཟོས་ཕར་ཐེ་ཐེ་བཟོས་པ་དང་ཨ་ནི་ཡི་གེ་སྒྲ་གདངས་མར་ཐོན་པ་གཉིས་པོ་དེ་མཉམ་འདོན་བྱེད་དགོས་པ་རེད། འོ་བྱས་ཙང་དེ་འདྲ་བྱེད་དུས་ཙམ་པ། འོ་དེ་རྗེས་ཀྱི་སྐྱེ་གནས་དེ་མཆུ་ཡིན། ཨ་ནི་དེ་ག་ལ་ཡ་ཨ་ཞབས་ཀྱུ་ཨུ་བྱས། ཨ་ཞབས་ཀྱུ་ཨུ་ཟེར་དུས་ཁ་ཚུར་རུག་རུག་བྱས་མཆུ་ཏོ་དེ་མར་སྨད་བྱས། མར་སྨད། འོག་ལ་བསྡད་མར་བརྐྱངས། ད་དེ་ནས་ཨ་ན་རོ་ཨོ་བྱས། ཨ་ན་རོ་ཨོ་ཟེར་དུས་མཆུ་ཏོ་ཡན་ཆད་དེ་བལྟས་ཙི་ཡ། ཡ་ཙི་ཡ། ཀེག་ཙི་རམ་ཅིག་བྱེད་དགོས། འོ་དེ། བྱས་ཙང་ཡི་གེ་བདུན་པོ་དེ་གི་ད་སྐྱེ་གནས་མཆུ་རེད་ལ་བྱེད་པ་ཡང་མཆུ་རེད། བྱེད་པ་ཡང་མཆུ་རེད། ད་དེ་ནས་ར་ཡིག་གི་སྐྱེ་གནས་དེ་ ལྕེ་ཡི་རྩེ་མོ་རེད། ལྕེ་ཡི་རྩེ་མོ། འོ་དེ་ནི་ལྕེ་ཡི་རྩེ་མོ་དང་ཉེ་བའི་སྤྱི་བོ་སྟེ། ལྕེ་རྩེའི་སྟེང་ཕྱོགས་ཟེར་བྱ་དང་ངས་ཁ་སང་སྐྱེ་གནས་བརྒྱད་ཀྱི་ནང་ནས་སྤྱི་བོ་ཟེར་མཁན་དེ་ཁ་ཤས་ཀྱིས་ཨ་ནི་མགྲིན་པའི་སྦུག་ཡིན་པ་ཅིག་མགོའི་སྦུག་ཡིན་པ་ཅིག་ཨ་ནི་ཡིན་མདོག་མདོག་རུ་བྱས་བྱས་དེ་འདྲའི་འགྲེལ་བཤད་བརྒྱབ་འདུག་སྟེ། སི་ཏུའི་ལུགས་ལ་ཡང་དེ་འདྲ་མ་རེད། གཞན་དག་ལུགས་ལ་ཡང་ངས་བཤད་རྒྱུ་མེད་དེ། སི་ཏུའི་ལུགས་ལ་ཡང་འདུག་སེ་མ་རེད། སི་ཏུའི་ལུགས་ལ་ག་རེ་ཟེར་ན། ལྕེ་རྩེ་དང་མཆོག་ཏུ་ཉེ་བ་ཟེར་ཨ། ལྕེ་ཡི་རྩེ་མོ་དང་མཆོག་ཏུ་ཉེ་བ་ཟེར་ཡོད་རེད། དཔེར་ན། ལྕེ་ཡི་རྩེ་མོ་འདི་འདྲ་བ་ཞིག་ཡིན་པ་ཡིན་ན། མཆོག་ཏུ་ཉེ་བ་ཟེར་དུས་འདི་ག་འདི་ནི་ཕར་ཐག་ཉེ་པོ་ཟེར། མཆོག་ཏུ་ཟེར་དུས་ཞེ་དྲག་ཐག་ཉེ་པོ་ཟེར་བ་དང་། ད། ལྕེ་ལེ་དེ་ཡང་སོ་ཡི་རྒྱབ་ལོགས་དེ་ཡང་སོ་ཡི་རྒྱབ་ལོགས་དེ་རྒྱག་བྱས་ཨ་ནི་ར་སྟོན་ན་དང་ཨ་ནི་ར་ག་ནས་འདོན་འདུག་འོ། དེ་ལྕེ་ལེ་དེ་གི་ད་གནས་དེ་ར་སྐྱེ་གནས་དང་ཨ་ནི་ད་ན་དེ་དེ་ཡི་སྐྱེ་གནས་བརྒྱད་ཀྱི་ནང་ནས་སྤྱི་བོ་ཟེར་མཁན་དེ་འོ་དེ་ཆགས་བསྡད་ཡོད་རེད། ལྕེ་རྩེ་དང་ཉེ་བའི་སྤྱི་བོ་སྟེ། ལྕེ་རྩེའི་སྟེང་ཕྱོགས་རེད། ནས་ད་འདི་གསལ་པོ་ཞེ་དྲག་འདུག་བ། སྟེང་ཕྱོགས་ཟེར་དུས་ཙམ་པ་དཔེར་ན་འདི་ལྕེ་ལེ་ཡིན་པར་ཆ་བཞག་ན་འདི་མ་རེད། འདི་མ་རེད། སྟེང་ཕྱོགས་ཟེར་དུས་གང་ལ་ཡང་ལྕེ་ཡི་རྩེ་མོ་དང་མཆོག་ཏུ་ཉེ་བ། འོ་དེ་གསུངས་ཡོད་རེད་བ། སྟེང་ཕྱོགས་བྱས། ད་དེ་ག་ནང་བཞིན་གྱི་ང་ཉ་ན་མ་རྣམས་ངས་ཁ་སང་ཞུས་པ། སྣ་དེ་ཅི་ནས་བཞག་ཡག་གོ། སྣ་ཁོ་རང་རང་ནི་ཡི་གེ་ཐོན་པ་ཡི་གེ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། མ་རེད་དེ། ཡིན་ན་ཡང་ཡི་གེ་དང་མཉམ་དུ་རླུང་དེ་ཆ་ཚང་ཡི་གེ་དང་མཉམ་དུ་མ་ཐོན་པ་བྱས་བགོ་བཤའ་རྒྱག་ཡག་རེད་ཀྱི། བགོ་བཤའ་བརྒྱབ་པའི་རླུང་ཕྱེད་ཀ་དེ་ཐོན་ས་དེ་སྣ་ཁུང་ནས་ཐོན་དགོས་ཀྱི་ཡོད་རེད། བྱས་ཙང་སྣ་ཁུང་མེད་པ་ཡིན་ན་ཤིན་ཏུ་མོ་བཞི་པོ་དེ་དག་པ་བྱས་ཀྱི་ཐོན་གྱི་མ་རེད་ཟེར་ངས་ཁ་སང་ཞུས་པ། འོ་དེ། ང་ཉ་ན་མ་རྣམས་རང་རང་གི་གནས་སུ་མ་ཟད། འོ་དེ་ནི་སྣ་དང་བཅས་པའོ། དེ་རེད། རླུང་གི་སྣ་ཁུང་ནང་ནས་མར་བཏང་དགོས་ཀྱི་ཡོད་རེད་བྱས། འོ་སྐྱེ་གནས་དང་སྦྱར་ནས་དེ་རེད། ད་བྱེད་པ་འདི་ག་དེ་ངས་ད་ལྟ་ཞུས་ཚར་སོང་། ད་བྱེད་པ་ནི། མགྲིན་པ་དང་མཆུ་ལས་སྐྱེས་པ་རྣམས་རང་རང་གི་གནས་ཀྱི་བྱེད་པ་ཅན་དང་། མགྲིན་པ་ནས་ཡོང་བའི་ཡི་གེ་དེ་ག་བྱས། ཨ་ནི་མཆུ་ཏོ་ནས་ཡོང་བའི་ཡི་གེ་དེ་ག་བྱས། ཁོ་རང་མཆུ་དེ་སྐྱེ་གནས་ཡང་རེད། བྱེད་པ་ཡང་རེད། མགྲིན་པ་དེ་སྐྱེ་གནས་ཡང་རེད། བྱེད་པ་ཡང་རེད། འོ་དེ་རེད། རྐན་ལས་བྱུང་བ་རྣམས་ལྕེ་ཡི་དབུས་ཀྱི་བྱེད་པ་ཅན་དང་། རེད་བ། ལྕེ་ཡི་དབུས་ཀྱི་བྱེད་པ་ཅན་དང་། སོ་ལས་བྱུང་བ་རྣམས་ལྕེ་རྩེའི་བྱེད་པ་ཅན་དང་། སོ་ནས་ཡོང་དགོས་ངེས་དེ་ག་དེ་འོ། དེ་ནི་ལྕེ་གི་རྩེ་མོའི་རོགས་པ་བྱེད་དགོས་ཀྱི་ཡོད་རེད། ར་ཡིག་ནི་ལྕེ་རྩེ་དང་ཉེ་བའི་བྱེད་པ་ཅན་ནོ། རྩོལ་བ་ནི་ཕྱི་ནང་གཉིས་ལས། ཕྱི་ཡི་རྩོལ་བ་ནི་ཕྱི་རོལ་དུ་སྒྲ་ཐོན་པ་ལྟ་བུའི་བྱེད་རྩོལ་དང་ལྡན་པའི་ཕྱིར་ཏེ། རྩོལ་བ་དེ་ལ་ཕྱི་ཡི་རྩོལ་བ་དང་ནང་གི་རྩོལ་བ་གཉིས་བཞག་དགོས་པ་རེད། ཕྱི་རོལ་གྱི་རྩོལ་བ་དེ་ག་རེ་ཟེར་ན་ཨ་ནི་སྒྲ་ཐོན་པ་ལ་ཡང་བྱེད་པའི་རྩོལ་བ་དེ་རེད། དེ་ལའང་དོན་ཆེ་ཆུང་གི་ཁྱད་པར། ད་ཁོ་ལ་ཡང་ཕྱི་ཡི་བྱེད་པ་དེ་ལ་ཡང་རྩོལ་བ་དེ་ལ་ཡང་སྒྲ་དོན་ཆེ་ཆུང་གི་དབང་གིས་འོ་ཨ་ནི་ཁྱད་པར་ཕྱེ་རྒྱུ་ཡོད་རེད། དེ་ལའང་དོན་ཆེ་ཆུང་གི་དབྱེ་བས། ག་ང་བྱ་ཉ་ད་ན་བ་མ་ཟ་བ། ད་འདི་ལས་བ་མ་ཛ་གསུང་རྒྱུ་མེད་ད། ཛ་གསུང་ཡ་ཡོད་མ་རེད། ད་ལྟ་རང་ད་ཨའུ་ཚུ་རེད་དེ། འོག་ལ་མར་རྟགས་འཇུག་ནང་འགྲོ་དུས་ཙམ་པ་ཨ་ནི་ཛ་གསུང་ན་འགྲིག་གི་མ་རེད། བྱས་ཙང་འདི་ལ་ཡ་ཛ་གསུང་དགོས། ཛ། ཛ། ཝ། འ། ཡ། ར། ལ། ཧ། ཨ། ཨི། ཨུ། ཨེ། ཨོ། འོ་དེ་བྱས་ཏེ་སྒྲ་ལྡན་དང་བྱས། ད་དེ་ནས་ཀ་ཁ་ཅ་ཆ་ཏ་ཐ་པ་ཕ་ཙ་ཚ་ཞ་ཟ་ཤ་ཟ་རྣམས་སྒྲ་མེད་དང་། སྒྲ་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཡིན་ནའི་སྒྲ་ཕྱི་ལོགས་ཐོན་ཆེ་ཆུང་གི་ཆ་ནས་འདི་རེད། ཕྱིར་དབྱུང་བའི་ཚེ་དབུགས་ཆེ་ཆུང་གི་ཁྱད་པར་གྱིས། ད་ཡང་ཕྱི་ལོགས་མར་དབྱུང་དུས་ཙམ་པ་ཡི་གེ་མཉམ་དུ་ལ་ཡང་རླུང་མར་ཡོང་གི་རེད་བ། འོ་དེ་དབུགས་ཆེ་ཆུང་གི་ཁྱད་པར་ལས་ཟེར་བ་ཁྱད་པར་གྱིས། ཁ། ཆ། ཐ། ཕ། ཚ། ཞ། ཟ། ཤ། ས། ཧ། ཨ། ཨི། ཨུ། ཨེ། ཨོ་རྣམས་སྲོག་ཆེན་ཡིན། རེད་བ། སྲོག་ཆེན་ཡིན། བྱས་ཙང་འོ་དེ་བྱས་ཏེ་ཡི་གེ་སྲོག་ཆེན་རེད། ད་ཡི་གེ་ལྷག་མ་རྣམས་ཟེར། ད་དེ་ནང་ལ་མ་སླེབས་མཁན་གྱི་ཡི་གེ་ལྷག་མ་ཟེར་དུས་ཙམ་པ་ཡི་གེ་ལྷག་མ་དེ་དེ་རེད། ཨོ་ག་རེ་ཡིན་ན་མ་བྱུང་ན། ཀ་བྱས། ག་བྱས། ང་བྱས། ཅ། ཇ། ཉ། ཏ། ད། ན། པ། བ། མ། ཙ། ཚ། ཝ། འ། ཡ། ར། ལ། འོ་དེ་བྱས་དུས་སྲོག་ཆུང་རེད། རེད་པ། ད་གིན་ཐོད་ལ་ཡོད་དེ་གི་དེ་བྱས་དེ་སྲོག་ཆེན་རེད། དེའི་ལྷག་མ་དེ་བྱས་སྲོག་ཆུང་རེད་ཟེར་མཁན་གི། འོ་ལྷག་མ་དེ་བྱས་དེ་ངས་ད་ལྟ་ཅོག་བཤད། ད་དེ་མར་ཀ་ཁའི་ནང་ལ་མར་བལྟས་དང་ཨ་ནི་རྙེད་ཡོང་གི་རེད་པ། འོ་དེ། འོ་སྲོག་ཆུང་དང་། དེ་ལས། ཞ་ཟ་ཤ་ས་ཧ་རྣམས་བརྗོད་པའི་ཚེ་དབུགས་དྲོ་བར་འབྱིན་པས་དྲོ་བའི་ཡི་གེ་ཞེས་ཀྱང་བྱའོ། གོང་དུ་མར་ལབ་དུས་ཙམ་པ་དབུགས་ཅིག་ཏོག་ཙམ་དྲོ་ཡོད་ངེས་རབ་བྱུང་གི་རེད། བྱས་ཙང་ཡི་གེ་དེ་བྱས་དེ་གི་མིང་ཡང་ག་རེ་ཟེར་གི་ཡོད་ཟེར་དུས་དྲོ་བའི་ཡི་གེ་ཟེར་ནས་ཟེར་གི་ཡོད་རེད། དེ་རེད། ད་ནང་གི་རྩོལ་བ། ནང་གི་རྩོལ་བ་ནི་མགྲིན་པ་བསྡམས་ནས་བརྗོད་དགོས་པའི་ཕྱིར་ཨ་ཡིག་མ་གཏོགས། རེད་པ། སྲོག་ཆེན་གྱི་ཡི་གེ་རྣམས་ཆེ་བའི་རྩོལ་བ་ཅན་དང་ཟེར། མགྲིན་པ་བསྡམས་ནས་བརྗོད་དགོས། བཙུམ་ནས་བརྗོད་དགོས་ཡ་རིགས་ཡོད་རེད། བྱས་ཙང་འདི་འདྲས་བྱེད་དུས་ཙམ་པ། འོ། ད་གིན་འདི་སྲོག་ཆེན་གྱི་ཡི་གེ་ནང་གི་ཨ་དེ་ཕར་ཕུད་པས། འོ་ཨ་ནི་ཡི་གེ་ལྷག་མ་དེ་བྱས་དེ་གང་ག་ལོ། འོ་འདི་རེད་ཟེར་བ་ད། ཆེ་བའི་རྩོལ་བ་ཅན་རེད། ཨ་ཡིག་མགྲིན་པ་མ་ཕྱེ་བ། འོ་བརྗོད་པའི་ཕྱིར་བཙུམ་པའི་རྩོལ་བ་ཅན་དང་། ཡི་གེའི་གནས་རྣམས་འདུ་འཕྲོད་ཀྱི་རྩོལ་བ་ཆེ་བའི་ཕྱིར། ཝ་མ་གཏོགས་པའི་སྡེ་པ་ལྔའི་ཡི་གེ་རྣམས། སྡེ་པ་ལྔ་ཟེར་དུས་ཙམ་པ་ཀ་སྡེ་ཀྱ་སྡེ་ཏ་སྡེ་པ་སྡེ་ཙ་སྡེ། འོ་དེ་ཡིན་གྱི། སྡེ་པ་ལྔའི་ཡི་གེ་རྣམས་འཕྲད་པའི་རྩོལ་བ་ཅན་དང་། འདུ་འཕྲོད་ཀྱི་རྩོལ་བ་དེ་དག་ལས་ལྷོད་པའི་ཕྱིར། ཡ་ར་ལ་ཝ་རྣམས་ཅུང་ཟད་འཕྲོད་པའི་རྩོལ་བ་ཅན་ནོ། དེས་ན་ཡི་གེ་དེ་རྣམས་སོ་སོར་ཀློག་པའི་ཚེ་སོ་སོའི་གནས་དང་བྱེད་པ་དང་རྩོལ་བ་རྣམས་མཐུན་པ་ཞིག་གལ་ཆེ་ཞིང་། གསལ་བྱེད་ལ་དབྱངས་ཡིག་སྦྱོར་བའི་ཚེའང་། ད་ཡི་གེ་སིལ་བུ་རེ་རེ་ཀློག་དུས་ཙམ་པ། འོ་ད་ལྟ་ཐོད་ལ་ཡ་ལབ་ཡག་གི་ཨ་ནི། འོ་སྐྱེ་གནས་དང་བྱེད་པ་དང་ཨ་ནི་རྩོལ་བ་དེ་བྱས་དེ་དཔེ་མཐུན་པ་བྱས་ཏེ་ཀློག་དགོས་ཡག་ཁོ་ཞེ་དྲག་གལ་ཆེན་པོ་རེད། ད་ད་ག་ནང་བཞིན་གསལ་བྱེད་ལ་ཡང་དབྱངས་སྦྱོར་ཡོང་དུས་ཙམ་པ་ཡང་གསལ་བྱེད་ཁོ་རང་གི་སྐྱེ་གནས་དེ་ཤེས་མི་དགོས་པ་རེད་དེ། འོ་དེ་ག་ལ་ཡང་དབྱངས་ཀྱི་སྐྱེ་གནས་ག་རེ་འདུག་ག་འོ་དེ་ཨ་ནི་དཔེ་མ་འཁྲུགས་པ་བྱས་བྱས་འདོན་དགོས་ཀྱི་རེད། དེའི་སྒང་ལ་ཡང་སྔོན་འཇུག་དང་རྗེས་འཇུག་སྦྱར་ཡོང་དུས་ཙམ་པ་ར་མགོ་ལ་མགོ་ས་མགོ་མགོ་ཅན་དང་འདོགས་ཅན་དེ་བྱས་ཏེ་སྦྱར་ཡོང་དུས་ཙམ་ཡི་གེ་རང་རང་གི་སྐྱེ་གནས་ནས་ག་འདྲ་ཡོང་གི་ཡོད་ན་འོ་དེ་ཡིན་གཅིག་མིན་གཉིས་མཉམ་དུ་འདྲེས་བྱས་ལབ་དགོས་ཡག་པོ་ཞེ་དྲག་གལ་ཆེན་པོ་རེད། ད་ཡི་གེ་སྒྲ་དག་གསལ་གསུམ་འདོན་དགོས་རེད། ང་ཚོ་ནང་ཤག་རྒྱུན་དུ་དེ་ལབ་དགོས་རེད་བ། སྒྲ་དག་གསལ་གསུམ་འདོན་དགོས་རེད། སྒྲ་དག་གསལ་གསུམ་ཡོང་གི་འདུག་དང་མི་འདུག་དེ་འོ་ཚད་རྒྱག་ས་དེ་འདི་རེད། ཚད་རྒྱག་ས་དེ་འདི་རེད། ཨོ། ཀ་ལྟ་བུ་མགྲིན་པའི་སྐྱེ་གནས་ཅན་ལ་ཨི་ཨེ་མཚོན་བྱེད་ཀྱི་གི་གུ་དང་འགྲེང་བུ་སྦྱར་བས་རྟེན་གྱི་སྐྱེ་གནས་དང་ཡང་ལྡན་པར་གྱུར་པ་སོགས་ཤེས་པར་བྱས་ནས་དེ་དག་དང་དེ་དང་མཐུན་པའི་ཀློག་ཚུལ་ཐོན་པ་དགོས་སོ། ཁྱད་པར་དབྱངས་སྦྱར་བའི་ཀློག་ཚུལ་ནི་དག་པ་ཤིན་ཏུ་གཅེས་པར་མཐོང་སྟེ། ཁམས་ཕྱོགས་ཀྱི་ཡུལ་གྲུ་འགའ་རེ་ན་ན་རོ་དང་འགྲེང་བུ་ཡོད་པས། མ་རེད་ད། ན་རོ་དང་འགྲེང་བུ་ཡོད་མེད་ཀྱི་ཀློག་ཚུལ། ཐམས་ཅད་རེད་འདུག་ག་འདི། ཐམས་ཅད་མ་རེད་ཤག་ཐམས་ཅད་རེད་མི་འདུག་ཤོག་གྲངས་159་གི་ཡིག་ཕྲེང་བཞི་པའི་ནང་གི་མགོ། ཐམས་ཅད་ཟེར་འདི་འདུག་ག་གང་ལ་ཡ་ཀླད་ཀོར་དེ་མཐོ་དྲགས་ཤག་རྗེས་ཀྱི་ས་དེ་མཐོ་དྲགས་ཤག་ཕར་ཕྱོགས་ཅ་ཟེར་མཁན་དེ་གི་ཚབ་ལ་ཡ་ད་ཅིག་ཡོད་ས་རེད། ད་ཅིག་ཡོད་ས་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ཀློག་ཚུལ་ཐ་དད་ཡོད་མ་རེད། རེད་བ། ཁམས་ཀྱི་ལུང་པ་ཁ་ཤས་ཀྱི་ལུང་པ་ཁོ་རང་གི་ཡུལ་སྐད་ཀྱི་ལུགས་ལ་ཡ། འོ་དེ་ནི་འོ་ག་རེ་ཡིན་ན་འགྲེང་བུ་དང་ན་རོ་དང་དེ་བྱས་ཏེ་ཀློག་ཚུལ་ཐ་དད་ཡོད་མ་རེད། གཅིག་པ་གཅིག་པ་རེད་ཟེར་མཁན་ཚོ། འོ་དེ་དེ་འདྲ་ཟེར་བ་ད། སྔ་མ་ལོ་རྒྱུས་བཤད་རྒྱུ་དང་། ཨ་ར་ཕྱིར། སྔགས་རྒོད་སྐྲག་མོ་མི་ཟེར་ཐུག་ཏུ་མ་ཡིན་ཟེར་ས། ལ། དགོན་པ་གཅིག་སྨྱུང་གནས་ཚོགས་འདྲ་དང་། སྨྱུང་གནས་ཚོགས་ད་མ་ཎི་དང་ཐུག་འདྲ་དང་། མ་ཎི་དང་ཐུག་འདྲ་ད་ཁོ་མ་ཎི་ཀློག་ཤེས་ས་མ་ར། ཨ་ར་ཕྱིར་དེ་སྔགས་རྒོད་སྐྲག་མོ་མི་ཟེར་ཐུག་ཏུ་མ་ཡིན་ཟེར་ས། སྔགས་རྒོད་ཟེར་དེ་སྔགས་མཁྲེགས་པོ་ཀློག་མ་ཐུབ་ངེས་ཤིག་ཐུག་ཏུ་འདུག་ཨ་ཟེར་ས་ད། ད། ཁོ་གྲོ་དྲིན་ཚན་པ་དེ་ལ་སྐད་བསྟན་བྱས་སྐད་ཅིག་དྲིས་པ་འདྲ། ཨ་ཆི་ཤེས་དེ་ཟེར་ས། ཆི་ཤེས་ཟེར། ན་ཅི་ངེས་ཅི་དེ་ཁ་ཕྱིར་ཁ་དེ་ལ་གེ་ཟེར་ས། ལ། ན་ལོག་ན། འོ་མ་ཎི་པདྨེ་ཧཱུྃ་ཟེར། ན་ལོག་ན་ཁྲིད་ཞོར་བ་ཆེ་ད་ན་དེ་ཕྱི་ན་ལོག་དེ་འདུག་ཟེར་ས། ན་ཅི་ངེས་ཅི་དེ་ཁ་ཕྱིར་ཁ་དེ་འདུག་ཟེར། ཨ་ར་ང་ར་ཅིག་གི་ཀ་ཅི་རི་ཅི་ལ་ཅི་བྲིས་ད་ཟེར་ས། ཁོ་འདི་ན་ཡོན་ཏན་ཆེ་ཤོས་དེ་ཀ་ཅི་ཡིན་མི་འདྲ་དང་། ཀ་ཅི་ལ་ཅི་བྲིས་ད་ཟེར་ད་ཤོག་ལྷེ་དེ་ཡར་བཏང་རེད་ས། ཐུགས་རྗེ་ཆེན་པོ་སྨྱུང་གནས་བཏང་དགོས་པ་འདྲ་དང་། བྱས་ཙང་སྨྱུང་གནས་བཏང་དུས་ཐུགས་རྗེ་ཆེན་པོ་ཆོ་ག་ནང་མ་ཎི་འདོན་གི་རེད་པ། ཀ་བྱེད། འདི་སྔ་རྒོལ་ཕྲ་མོ་མི་ཟེར་གི་ཕྱི་རོལ་འདོན་དགོས་མི་གཅིག་འདོན་ད་ཟེར་ཟེར། མི་གཅིག་འདོན་ད་ཟེར། དེ་ནས་སྐར་ཆ་ཁ་ལ་ཨ་ཆི་ཟེར། ངུར་གཅིག་སྤྲོ་མོ་རུ་གཅིག་འདོན་གྱི་མ་ནི་ཟེར་གྱི་དེར་མི་འདོན་མི་འདོན་ངོ་ཚ་ཟེར་ཟེར། མི་འདོན་ཟེར་བ་དང་། མ་འདོན་མ་འདོན་བྱས། མི་འདོན་མི་འདོན་ཟེར། ངུར་གཅིག་སྤྲོ་མོ་རུ་གཅིག་འདོན་གྱི་མ་ནི་ཟེར་གྱི་དེར་མི་འདོན་མི་འདོན་ཟེར་ཟེར། རེད་དེ་ཁོ་རང་གི་སྐད་ཀྱི་རང་སྐད་རང་གི་དེ་ཆགས་བསྡད་ཡོད་ལ། ཨོ་བྱས་ཙང་དེ་འདྲས་རེད། དེ་རིང་ཆོས་སྟངས་ཀྱི་བཟོ་དགོས་མ་ནི་ཟེར་ས་ཡང་། ཆོས་བཤད་བྱེད་པ་ཟེར་ཡོད་འདྲ་རོ། ཆོས་སྟངས་ཀྱི་བཟོ་དགོས་མ་ནི་ཟེར་ས། ཨོ་ལོ་ད་ཨ་ཕ་གཅིག་བྱེད་དོ་ཟེར་ས། དཀོན་མཆོག་གསུམ་ཆི་ཡིན་བསམ་གི་ཟེར་ས། དཀོན་མཆོག་གསུམ་ཆི་ཡིན་བསམ་གི་ཟེར་ས། ད་ཁོ་ལྟས་སུ་རོགས་པ་ཁྲག་རེ་བརྗོད་ས་ན། དཀོན་མཆོག་གསུམ་བཞག་དེ་ལས་ལ་ལར་ཟེར་ས། ཨ་ཁུ་དགྲ་ལྷ་མ་ཡིན་ཅི་ཡིན་ཅི་ཟེར་ས། ཨ་ནི་ཁྱེད་ཆི་ཡིན་བསམ་གི་མ་ཟེར། གཅིག་དེ་དཔལ་ལྡན་ལྷ་མོ་རེད་ཟེར། དཔལ་ལྡན་ལྷ་མོ། ད་གཉིས་ཀྱི་ད་གཅིག་ཆི་རེད་པ་ཟེར། རྟགས་ཀྱི་རྒྱན་གྱི་སྤྲང་མོ་གི་རྗེ་བཙུན་སྒྲོལ་མ་འདི་ཡིན་ས་ལ་གི་ཟེར། རྟགས་ཀྱི་རྒྱན་གྱི་སྤྲང་མོ་གི་རྗེ་བཙུན་སྒྲོལ་མ་འདི་ཡིན་ས་ལ་གི་ཟེར། ཤཱཀྱ་ཐུབ་པ་ཟེར་ཆི་ཟེར་ས་ལ་རེད་ཟེར། བཙུན་མ་པ་ནི་ཤ་ས་ལ་འཇག་ས་རེད། ཤཱཀྱ་ཐུབ་པ་ཟེར་ཟེར། སྤྲུལ་སྐུ་ཟེར་ན་ཆི་ཡིན་ས་རེད་ཟེར། བུམ་པ་ནི་ཆུ་བླུགས་དཀྲུག་དཀྲུག་བཏང་ན་སྤྲུལ་སྐུ་རེད་ཟེར། བྱས་ཙང་དེ་བྱེད་དུས་ཙམ་པ་དེ་འདྲའི་སྐད་དུ་ཙང་ད་གར་ཟེར་བ་སོ་སོའི་སྐད་ལུགས་ཁོ་བེད་སྤྱོད་བྱེད་ཡོང་དུས་ཙམ་པ་དེ་ནང་ལོགས་ལ་ཡང་གི་གུ་དང་ཞབས་ཀྱུ་དང་འགྲེང་བུ་ན་རོ་དེ་ཚོ་དབྱེ་བ་ཞེ་དྲག་ཕྱེ་ཤེས་དགོས་མ་རེད་པ། བྱས་ཙང་ང་ཚོའི་ཡིག་ཚད་ནང་ལོགས་ལ་ཡང་ཡོང་འདུག་བ། ད་ཕྱིར་ལ་རེད་པ། དཔེ་ཆའི་ནང་ལ་ཕ་ཡི་ད་ཆ་གི་ཕྱིར་ར་ཕྱིར་ཕྱིར་ལ་རེད་པ། ད་ནང་ཤ་ཅན་དུ་ཕྱིར་ཕྱིར་ལ་གི་རེད་པ། བྱས་ཙང་ད་ཁོ་བྲིས་དུས་ཙམ་པ་ག་བྲིས་ཡོད་རེད། ཕ་ཡ་ད་ཆ་ཞབས་ཀྱུ་ཕྱུ་ར་རྒྱ་ཕྱུར་བྲིས་ཡོད་རེད། དེ་ལྟ་དེའི་ཕྱུར་བྲིས་ཡོད། དེ་ལྟ་དེའི་ཕྱིར་ཟེར་མ་ལབ་བྱས། ཕྱུར་བྲིས་ཡོད། ཁ་སང་ནམ་རྒྱུན་སོ་སོའི་ཁ་ནས་དེ་ལབ་བསྡད་པ་རེད། ཡི་གེ་ནང་ད་རང་ཡིན་ཤག་བྲིས་ཡོད་རེད་མ་གཏོགས་ཡི་གེ་ནང་ལོགས་ལ་ཡ་གི་གང་ལ་འདུག་ག་འོག་ལ་འདུག་དེ་དོ་སྣང་ཙམ་བྱུང་ཡོད་མ་རེད། དེ་ག་བྱས་པ་རེད་ཟེར་དོ་སྣང་ཆུང་དྲགས་པ། གནས་ཚད་དེ་མ་འདང་པ་མ་རེད། དོ་སྣང་ལ་མ་བྱས་རེད་པ། དེ་ཁོ་དག་ཆ་ཟེར་མཁན་དེ་གཞུང་ཆེན་མོ་ལ་བལྟས་དུས་དེ་ནང་ལ་མ་དག་པ་རེ་ཙམ་རེ་ཙམ་ཡོང་སྲིད་ན་མ་གཏོགས་གང་ག་ལ་དག་པ་ཞེ་དྲག་རེད། དེ་ག་ནས་འགྲུབ་པ་ཞིག་འདུག་མ་བལྟས་བསྡད་པས་དངོས་གནས་བྱས་ན་དག་ཡིག་དམིགས་བསལ་སྦྱང་དགོས་ཡ་མེད་རེད་ཡ། དག་ཡིག་དམིགས་བསལ་སྦྱང་དགོས་མེད། ཁོ་གཞུང་འགྲེལ་ནང་དོན་མ་ཡོང་བཞག་རེད་པ། དེ་ལ་དམིགས་བསལ་སྦྱོང་ཐུབ་ཡ་ཟེར་གི་ཡོད་མ་རེད། དེ་དོན་དག་དེ་གྱད་དེ་མ་ཤེས་དགོས་དགོས། དོན་དག་དེ་མ་ཤེས་དགོས་དུས་ཙམ་པ་དཔེར་ན། བཀའ་སྩལ་ཟེར་བྱས་ལབ་ཡིན་ན་ད་ག་རེ་ར་ཙ་བཏགས་རྩ་ལ་སྩལ། ས་ཙ་བཏགས་སྩ་ལ་སྩལ། དེ་ཁོ་མིག་རྩ་ལ་མཐོང་འདུག་ཡོད་རེད། བརྡ་དག་གཅིག་པ་རེད། ས་ཙ་བཏགས་སྩ་ལ་སྩལ་སྩལ་རེད། ར་ཙ་བཏགས་རྩ་ལ་རྩལ་རྩལ་རེད། རེད་པ། རེད་དེ་ཡིན་ན་ཡང་ཡིན་ནའི་མ་སངས་རྒྱས་བཀའ་སྩལ་བ་དེ་ལ་ཡང་ས་ཙ་བཏགས་སྩ་ལ་སྩལ། མི་རྩལ་ཆེན་པོ་འདུག་ཟེར་མཁན་དེ་ར་ཙ་བཏགས་རྩ་ལ་རྩལ་བྲིས་དགོས་ཀྱི་ཡོད་རེད་པ། ཁོ་གཉིས་སྒྲ་གདངས་གཅིག་པ་དོན་དག་རྦད་བར་ཁ་ཁ་ཡོད། བྱས་ཙང་དག་ཆ་ཟེར་མཁན་དེ་མ་ཤེས་ན་ཨ་ནི་མགོ་ལོག་ཞེ་དྲག་ཡོད་ཙང་། མགོ་ལོག་ཞེ་དྲག་ཡོད། ཨོ་ཨ་ནི་སྔས་མ་ག་རེ། རྒྱལ་པོ་ཝང་དང་གུང་ཟེར་མཁན་གཉིས་པོ་དེ་ད་ར་བཏགས་དྲ་གི་དྲུང་ཡིག་གི་རེད་ད། དྲུང་ཡིག་གི་ད་ར་བཏགས་དྲ་གི་གུ་དྲི་དང་ག་ར་བཏགས་གྲ་གི་གུ་གྲི་གཉིས་པོ་དེ་ནོར་ནས་དམག་ཤོར་བའི་ལོ་རྒྱུས་དེ་ནང་འདུག་བ། ཁ་ས། བསྡུས་ཆེན་བསྡུས་འབྲིང་གི་སློབ་དེབ་ཀྱི་དཀྱིལ་དུ་ཨ་ཅེ་བྲིས་ཤེས་ནོ། དག་ཆ་ཟེར་མཁན་དེ་ཞེ་དྲག་གལ་ཆེན་པོ་རེད་པ། ད་ར་བཏགས་དྲ་གི་གུ་དྲི། ག་ར་བཏགས་གྲ་གི་གུ་གྲི། བ་ར་བཏགས་བྲ་གི་གུ་བྲི། ད་དག་ཆ་མ་ཤེས་ན་ཁ་འགྲིག་ཡིན་པ་དེ། ཨོ་བྱས་ཙང་འདི་འདྲས་རེད། དེ་བྱེད་དུས་ཙམ་པ། ཨོ། ཅེས་ཟེར་དག་པོ་བྱས་བྱས་ཀློག་དགོས་ཡ་ཁོ་གལ་ཆེན་པོ་རེད། དག་པོ་བྱས་བྱས་ཀློག་མ་ཐུབ་དུས་ཙམ་པ་ཨ་ནི་དག་པོ་བྱས་བྱས་བྲི་ཐུབ་ཀྱི་ཡོད་མ་རེད། དག་པོ་བྱས་བྱས་བྲི་མ་ཐུབ་དུས་ཙམ་པ་དེ་ནི་རྗེས་མ་གོ་བ་ཁོ་རག་གི་ཡོད་མ་རེད། གོ་བ་བས་ཕྱི་ནང་ལོག་འགྲོ་གི་རེད། ཨོ་བྱས་ཙང་འདི་འདྲས་བྱེད་དུས་ཙམ་པ་ཁམས་ཕྱོགས་ཀྱི་ཡུལ་གྲུ་འགའ་རེ་ན་ན་རོ་དང་འགྲེང་བུ་ཡོད་མེད་ཀྱི་ཀློག་ཚུལ་ཐ་དད་མི་འབྱུང་བ་དང་བྱས། འགའ་ཞིག་ནི་ཞབས་ཀྱུ་དང་ན་རོ་ཀློག་ཚུལ་གཅིག་ཏུ་བྱས་པ་སོགས་མཚོན། མ་དག་པ་འདོན་པ་མང་ཞིང་། དེའི་ཡི་གེ་འབྲི་བ་ནའང་མ་དག་པ་ཁོ་ན་འབྱུང་བའི་ཕྱིར་རོ་བྱས། བྱས་ཙང་ཀློག་རྒྱུ་དག་པོ་ཅིག་ཀློག་མ་ཤེས་དུས་ཙམ་པ་བྲི་དུས་ཙམ་པ་མ་དག་པ་བྲིས་ཡོང་གི་རེད། སྦྱོར་ཀློག་གི་སྐབས་སུའང་ཟེར་དུས་ཙམ་པ། ངས་ཁ་སང་ཞུས་པ། ད། ས། ག་བཏགས་སྒ། ར་བཏགས་སྒྲ། ཞབས་ཀྱུ་སྒྲུ། བ་ས་སྒྲུབ། ཡང་མིན་ན་བ་ས་ཞབས་སྒྲུབ། ཨོ་ཙ་ཙ་དེ་རྗེས་མ་དང་པོར་མ་ཀློག་དུས་ནས་ཅིག་རེ་རེ་བཞིན་དུ་མ་ངོ་སྤྲོད་བྱེད་དུས་ནས་དག་པོ་ཞེ་པོ་ཅིག་དགོས་པ་རེད། བྱས་ཙང་དག་པོ་དགོས་དུས་ཙམ་པ་ཁྱེད་རང་ཚོ་དགེ་ཕྲུག་དེ་རྗེས་ལ་ཡང་ངས་གཟབ་གཟབ་ཀློག་རོགས་གནང་བསླབ་རོགས་གནང་ཟེར་ནས་ཨོ་ཁ་སང་ངས་རེ་སྐུལ་ཞུས་སོང་། སྦྱོར་ཀློག་གི་སྐབས་སུའང་འཕུལ་རྟེན་ཟེར་དུས་སྔོན་འཇུག་དང་རྗེས་འཇུག་འཕུལ་ཟེར་དུས་སྔོན་འཇུག་རྟེན་ཟེར་དུས་རྗེས་འཇུག་མགོ་འདོགས་ཟེར་དུས་ཙམ་པ་མགོ་ཟེར་དུས་ར་མགོ་ལ་མགོ་ས་མགོ། འདོགས་ཟེར་དུས་ཡ་བཏགས་ར་བཏགས་ལ་བཏགས་བ་བཏགས། མགོ་འདོགས་ཀྱི་ཡི་གེ་རྣམས་སོ་སོའི་སྒྲ་ཐོན་དགོས་པ་ནི་རྗེ་བཙུན་བསོད་ནམས་རྩེ་མོས་ད། རེད་པ། ས་སྐྱ་པའི་བླ་མ་མཚན་ཉིད་ཅན་གྱི་རེད། རྗེ་བཙུན་བསོད་ནམས་རྩེ་མོས། གང་དང་གང་ལ་གང་བཏགས་པ། གོ་རིམ་བཞིན་དུ་གནས་ནས་དབྱུང་། འདུག་པས། དག་པོ་འདུག་པས། གང་ལ་ཨེ་མ་ད་གང་དང་གང་ལ་གང་བཏགས་པ་འདུག་པས། ཅིག་བྱས་ན་གསལ་པོ་མེད་འགྲོ། ད་ལ་གསལ་པོ་འདུག་པས། འོ་གང་བཏགས་པས། གོ་རིམ་བཞིན་དུ་གནས་ནས་དབྱུང་། རིམ་པ་བཞིན་དུ་ག་རེ་ལ་ག་རེ་བཏགས་འདུག་ན་བང་བྱས་ཀྱང་ཁ་ནས་མར་བཏོན་དུས་ཙམ་པ་རིམ་པ་བཞིན་དུ་མར་བཏོན། འོ་དེ་བྱས་ད་འོ་ན་མགོ་ཅན་འདུག་ན་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་མགོ་ཅན་ལ་ར་མགོ་ལ་མགོ་ས་མགོ་གསུམ་རེད། བྱས་ཙང་ར་མགོ་ལྕེ་རྩེ་འདར་ནས་ཀློག་ལ། མིག་འབུར་གྱི་འདུག་ན། མིག་འབུར་གྱི་འདུག་ན་ཨ་ནི་ད་འདོན་གྱི་ཡོད། མིག་འབུར་གྱི་མི་འདུག་ན་འདོན་གྱི་ཡོད་མ་རེད། ར་ཟེར་ལབ་ད་མིག་འབུར་གྱི་རེད། སྤུ་གུ་ཆུང་ཆུང་ལ་བསླབ་ཁག་པོ་ཡོད་རེད། རེད་བ། ཁྱེད་རང་འདི་པ་རྒྱུགས་དེ་སྤུ་གུ་ཆུང་ཆུང་འདི་འདྲ་འདུག་བ། དེ་རྗེས་ལ་ག་རེ་བསླབ་དགོས་རེད་ཟེར། ར་ལབ་ལབ་ད་རྩ་བ་ཉིད་ནས་ལབ་ཐུབ་མ་རེད། ཆུང་ཆུང་དུ་ཟེར་ཆུང་ཆུང་དུ། ལ་ལབ་ལབ་ད་ཡ་ལབ་ཀྱི་རེད། རེད་བ། ར་བྱས་ལ་བྱས་ཡ་གསུམ་པོ་དེ་གཅིག་པ་ཀློག་དགོས་རེད། ད་ག་རེ་བྱེད་དགོས་ཟེར་དུས་ཁོང་ཚོར་རྩེད་མོ་རྩེ་བ་རྩེད་མོ་རྩེ་ལབ་དགོས་རེད། མོ་ཊའི་སྐད་ག་རེ་རྒྱག་གི་རེད། ལྡིར་ལབ་ཀྱི་རེད་ལབ་ཀྱི་རེད་ད། ད་གཞི་ནས་ཁོང་ཚོ་ལྕེ་ལེ་དེ་འགུལ་གྱི་ཡོད་རེད། ལྕེ་ལེ་ལྡིར་གྱི་ཡོད་རེད། ལ་མོ་ཊའི་སྐད་ལྡིར་ཟེར། འོ་ད་ལྡིར་ར་ལྡིར་ར་ལྡིར་ར་ཟེར། དེ་ནས་ར་འཇུ་ཐུབ་པ་བྱ་དགོས། ད་ར་གཅིག་འཇུ་ཐུབ་སོང་ན་ཨ་ནི་རྗེས་མ་ཡང་འདྲེ་ཉི་མ་ཁ་ཤས་ཀྱི་རྗེས་སུ་ནང་ན་རྟག་པར་ཞིག་ཁོ་འདོན་གྱི་རེད། མ་གཏོགས་པས་སྤུ་གུ་ལྕེ་རྩེ་ལྷུག་ལྷུག་བཞག་ཤེས་ཀྱི་མ་རེད་བ། ལྕེ་ལེ་ལ་ཁ་ཐུག་གི་བཟོ་ལྟ་བཟོས་ཀྱང་སྤུ་གུ་ལ་བསླབ་ད་རྩ་བསླབ་ཐུབ་མ་རེད། ལྕེ་ལེ་ཁོ་གོན་ཡག་འདོན་ཡག་གི་ཁོ་རྩེད་མོ་རྩེ་ཡག་ནང་ལོགས་སྐད་ཆ་ག་རེ་འདུག་བ་དེ་རྩེ་གནང་བྱས་དེ་སྤུ་གུ་ལ་བསླབ་ད་ཏག་ཏག་ཁོ་ཤེས་ཀྱི་རེད། ཏག་ཏག་ཁོ་ཤེས་ཀྱི་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ། འོ་ར་མགོ་ལྕེ་རྩེ་འདར་ནས་ཀློག་ལ་མགོ་ལྕེ་རྩེ་རྒྱ་ཡངས་བྱས་ཟེར་དུས་ལ་དེ་ཕར་འདུག་བྱས་ལྕེ་ལེ་ཕར་ལྷུག་ལྷུག་བྱས་རྒྱ་ཆེན་པོ་བྱས་བྱས་འདོན་མ་འདུག་ཚོ་རུག་རུག་བྱས་བྱས་ན་འགྲིག་མ་རེད། འོ་དེ་རེད། ས་མགོ་སོ་ཡི་བར་ནས་དབྱུང་། ས་མགོ། འོ་བཅུ་པོ་ཨ་ནི་11་དེ། ས་ཟེར་ལབ་འདུག་བྱས་ལབ་པ་རེད། ས། སོ་གཉིས་བར་ལ་བཏོན་ལྕེ་ལེ་དེ་མར་བཞག་པ་རེད། ལྕེ་ལེ་དེ་དཀྱིལ་དེ་བཞག་འཚང་ཁ་རྒྱག་གི་བསྡད་ན་ས་ཡག་པོ་འདོན་གྱི་མ་རེད། ས་རིལ་རིལ་ཅིག་འདོན་གྱི་རེད། ལྕེ་ལེ་དེ་བཀག་དེ། ལྕེ་ལེ་དེ་སོའི་རྒྱབ་ལོགས་ལ་མར་ཡིབ་ཨ་ནི་བཏོན་པ་རེད། ས། འོ་འདུག་ཟེར། ས་མགོ་སོ་ཡི་བར་ནས་དབྱུང་། ལྷག་མ་རྣམས་ཀྱང་དེ་བཞིན་ཤེས། ད་ལྷག་མ་དེ་རྗེས་དེ་ནི་རེ་རེ་བཞིན་དུ་ལབ་དགོས་མ་རེད། དེ་ནི་མ་རིག་པས་འགྲེལ་བཤད་ན་འགྲིག་གི་རེད། གལ་ཏེ་མ་ཕྱིན་པར་གྱུར་ན། གལ་སྲིད་ཁ་ནས་མར་ཐོན་ཐུབ་ཀྱི་མི་འདུག་ན་ཡི་གེ་པ་རེ་རེ་བཞིན་དུ་ཁྲིད་བྱས་ལབ་ལབ། ཨ་ནི་ལབ་དང་འདོན་དགོས་རེད། ས། ག་བཏགས་སྒ། ར་བཏགས་སྒྲ། ལབ་དང་ཨ་ནི་འདོན་གྱི་རེད་ཆགས་ད། གལ་ཏེ་མ་ཕྱིན་པར་གྱུར་ན་ཡི་གེ་ཕྲད་བཞི་བརྗོད་པར་བྱ། དཔེར་ན། གྲ་ལ་ག་རའམ། གྲ་ལབ་དགོས་འདུག་ན་གྲ་ཟེར་མཁན་གྱི་ར་བཏགས་དེ་ལྕེ་ལེ་འདར་གྱི་མི་འདུག་ན། ཨ་ལེ་སྔོན་ལ་ཡ་ག་ར་ཟེར་ཁ་ཁ་ཀློག་ཁ་ཁ་ཀློག་ཨ་ནི་ཡོངས་རྫོགས་ཚོ་མཉམ་དུ་འདྲེས་ཏེ་ཡོང་གི་རེད་ཆགས། གྲ་ཟེར། རེད་པ། གྲ་ཟེར། དེ་རེད། དཔེར་ན་གྲ་ལ་ག་རའམ། སྒྲ་ལ་སྒ་ར་ཇི་བཞིན་དུ། ས་ག་བཏགས་སྒ་ར་བཏགས་སྒྲ་ཟེར་ཡང་ར་བཏགས་དེ་ཐོན་གྱི་མི་འདུག་ན་ས་ག་བཏགས་སྒ་དང་ར་གཉིས་པོ་དེ་ཁ་ཁ།